ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་ད་རིང་གི་གསར་འགྱུར་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་ནང་ཆིབས་བསྒྱུར་གྱི་མཛད་འཆར་སྐྱོང་གནང་མཛད་བཞིན་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཧྥ་རན་སི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ནས་ཕེབས་བསུ་ཞུས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་མཆོག་གིས་བོད་ནང་གཟིགས་སྐོར་དུ་ཕེབས་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། ཁ་སང་ཕྱི་ཚེས་18ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱང་ཕྱོགས་ཨ་ཡར་ལན་གྱི་རྒྱལ་ས་ཌེ་རི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས། ཆིབས་བསྒྱུར་གདན་ཞུ་ཕུལ་མཁན་འཁྲུག་རྩོད་ནང་ལྷུང་བའི་བྱིས་པ་ལྟ་སྐྱོང་ཚོགས་པ་གསར་འཛུགས་གནང་མཁན་སྐུ་ཞབས་རི་ཅར་མོར་དང་ཁོང་གི་ནང་མིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་འདུག། དེ་རྗེས་༸གོང་ས་མཆོག་གིས་མེག་གྷིའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆིབས་བསྒྱུར་གྱིས་སློབ་གྲྭ་དེའི་མཁས་དབང་ཁག་གི་ལྷན་དུ་ཞི་བདེ་དང་རྩོད་རྙོག་ཞེས་པའི་བརྗོད་གཞིའི་ཐོག་གྲོས་གླེང་མཛད་ཡོད་ཅིང་། སྐབས་དེར་༸གོང་ས་མཆོག་ལ་འབྱུང་འགྱུར་བོད་ཀྱི་གནས་སྟངས་ཐད་བཟང་ཕྱོགས་ཀྱི་ཐུགས་རེ་གང་འདྲ་གཟིགས་ཀྱི་ཡོད་མེད་བཀའ་འདྲི་དགོངས་སྐོར་ཞུས་པར། ༸གོང་ས་མཆོག་གིས་བཀའ་ལན་གནང་དོན། བོད་ནང་གི་དཀའ་ངལ་དེ་ནི་མགྲོན་པོས་མ་བྱས་པའི་མགྲོན་པོ་གསར་པ་ཞིག་གི་ལག་ཏུ་གོ་མཚོན་འཁྱེར་སླེབས་པ་མ་ཟད། མགྲོན་པོ་གསར་པ་དེ་སླེབས་པ་ནས་བཟུང་བོད་མིའི་རིག་གཞུང་དང་གོམས་གཤིས་སོགས་རྩ་མེད་འགྲོ་རྒྱུའི་ཉེན་ཁ་འཕྲད་བཞིན་ཡོད། བོད་མི་ཚོར་འཚེ་མེད་ཞི་བ་དང་བྱམས་བརྩེའི་བསམ་པར་བརྟེན་པའི་རིག་གཞུང་ཧ་ཅང་གི་ཕྱུག་པོ་ཡོད་པར་བརྟེན། ང་ཚོས་རིག་གཞུང་དེ་དག་སྲུང་སྐྱོབ་བྱ་འདོད་ཡོད་པ་རེད། རྒྱ་ནག་གི་འགྱུར་འགྲོས་དེས་བོད་ཀྱི་གནས་སྟངས་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་ཞིང་། དེ་ནི་ད་ཆ་རྒྱ་ནག་ནང་དུ་འགྱུར་བ་ཧ་ཅང་མྱུར་པོ་འགྲོ་བཞིན་ཡོད་པར་བརྟེན། ང་ཚོའི་གནས་སྟངས་ཀྱང་བཟང་ཕྱོགས་སུ་འགྱུར་བ་ཡོང་རྒྱུའི་རེ་བ་ཏན་ཏན་ཡོད་ཅེས་བཀའ་ལན་སྩལ་འདུག། དེ་རྗེས་༸གོང་ས་མཆོག་དང་ཡེ་ཤུའི་བླ་ཆེན་སྐུ་ཞབས་ཁེན་གུཌ། ཡང་རི་ཅར་མུར་སོགས་ཞི་བདེའི་ཕེབས་ཟམ་གྱི་ཐོག་ཞབས་གོམ་སྤོས་གནང་བའི་སྐབས། ས་གནས་སློབ་མ་300ཙམ་གྱིས་ཕེབས་བསུ་ཞུས་འདུག་ལ། དེ་རྗེས་སེན་ཇོན་སི་མཐོ་རིམ་སློབ་གྲྭར་ཕེབས་ཡོད་པ་རེད། ཁུལ་དེར་ད་རིང་ཉིན་རྒྱབ་སེམས་ལ་སྦྱོང་བརྡར་སྤྲོད་སྟངས་ཀྱི་ཐོག་ལམ་སྟོན་བཀའ་སློབ་གནང་འདུག། So I think 19, I mean, the 50s, 60s, 70s, China remained isolated. Then Deng Xiaoping opened, mainly because of economy liberalization. So the many Chinese now, you see, they really fond following American way of life or American culture. བཀའ་སློབ་ཀྱི་ལས་རིམ་གྲུབ་པའི་རྗེས་སུ་དྲི་བ་དྲིས་ལན་གྱི་གོ་སྐབས་གནང་ཡོད་པ་ལྟར། ༸གོང་ས་མཆོག་ནས་སློབ་ཕྲུག་གི་དྲི་བ་ཞིག་ལ་བཀའ་ལན་གནང་བའི་སྐབས། རྒྱ་ནག་གི་ནང་དེ་སྔ་དང་བསྡུར་ན་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པ་དང་། འཛམ་བུ་གླིང་གི་ནང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་དུས། མི་ཚང་མས་རང་གཞན་དབྱེ་འབྱེད་མ་བྱས་པར་འགྲོ་བ་མིའི་རིགས་གཅིག་གི་འདུ་ཤེས་འཛིན་དགོས་པའི་ལམ་སྟོན་གནང་ཡོད་པ་རེད། ༸གོང་ས་མཆོག་དབྱིན་ཡུལ་དུ་ཞབས་སོར་མ་འཁོད་གོང་སུད་སི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་གནས་ཚུལ་ཞིག་ང་ཚོའི་སུད་སི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་འདུག། འདི་གཟིགས་གནང་འདུག། བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་གྲོས་ཚོགས་ཁང་ནས་གདན་ཞུ་ཕུལ་བ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་ད་ལྟ་སུད་སི་གྲོས་ཚོགས་ཁང་ལ་ཆིབས་བསྒྱུར་གནང་ནས་གྲོས་ཚོགས་ཀྱི་ཚོགས་གཙོ་མ་ཡ་གྷ་རབ་ཀྱིས་སྣེ་ལེན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གྲོས་ཚོགས་ཀྱི་ནང་ལ་ཆིབས་བསྒྱུར་གནང་ནས་ད་ལྟ་གྲོས་ཚོགས་ཀྱི་ནང་དུ་གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད། འདི་ནང་བཞིན་གྲོས་ཚོགས་ཁང་ལ་གཟིགས་སྐོར་བཅས་གནང་གི་འདུག་ད་ལྟ་དེ། དེ་ཡང་སྤྱི་ཟླ་4པའི་ཚེས་16ནམ་མཁའ་གཡའ་དྭངས་ཉི་མའི་འོད་སྣང་གི་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་སྟོན་འཁོར་རྣམས་མུལ་ཐན་གྲོང་ཁྱེར་གསོལ་མགྲོན་ཁང་ནས་སྣུམ་འཁོར་ནང་ཞུགས་ཏེ་རྒྱལ་ས་བན་གྱི་ཕྱོགས་ལ་ཞལ་ཕྱོགས་ཏེ། རྒྱལ་ཡོངས་གྲོས་ཚོགས་ཁང་གི་མདུན་ཕེབས་མཚམས་གཞུང་སྒོའི་མདུན་བོད་མི་མང་པོ་ཞིག་གིས་སྲིད་སྣ་རིང་བའི་མཇལ་དར་འཁྱེར་ཏེ་དགའ་བསུ་དང་། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མ་ཡ་གྷ་རབ་མཆོག་ནས་ཕེབས་བསུ་ཞུས་ནས་རྒྱལ་ཡོངས་གྲོས་ཚོགས་ཁང་ལ་གདན་ཞུས་ཀྱིས་གྲོས་ཚོགས་ཁང་ལ་གཟིགས་སྐོར་དང་། འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་གནང་པའི་རྗེས་ཚོགས་གཙོའི་གཞུང་ལས་ཁང་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚོགས་གཙོ་རྣམ་གཉིས་ཟུར་དུ་བཀའ་མོལ་གནང་པའི་རྗེས། གུས་པ་གསར་འགོད་པས་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་གི་ནང་ཚོགས་གཙོ་མ་ཡ་གྷ་རབ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་དེར་ཆིབས་བསྒྱུར་གནང་ཐུབ་པ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པ་དེ་གསན་རོགས། Also Sie meinen, was wir besprochen haben? Ja, ja. Gebühr, ja. Also der Dalai Lama, die Seine Heiligkeit der Dalai Lama hat sich bedankt bei mir als Präsidentin des Parlaments, aber auch bei der Schweizer Bevölkerung für die Aufnahme འཛམ་གླིང་ཁྱོན་ལ་འགྲོ་བ་མིའི་སེམས་རྒྱུད་ལ་བྱམས་བརྩེའི་སློབ་གསོ་གནང་ཐུབ་མཁན་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ང་ཚོའི་གྲོས་ཚོགས་ཁང་ལ་ཆིབས་བསྒྱུར་གནང་པ་འདི་ནི་དགའ་ཚོར་སྐྱེ་དགོས་པའི་རང་བཞིན་ཡིན། གང་ཡིན་ཟེར་ན་ལོ་10འི་གོང་ངོས་རང་བཙན་བྱོལ་བོད་མིའི་གྲོས་ཚོགས་ཁང་ནས་མགྲོན་འབོད་གནང་བ་བཞིན་བཞུགས་སྒར་རྡ་རམ་ས་ལར་བཅར་ཏེ་བོད་ཀྱི་གནས་སྟངས་ཀྱི་ཐད་ཤེས་རྟོགས་ཡོད་ལ། དེ་བཞིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་དགོངས་པ་བཞེས་ཕྱོགས་ལ་རྗེས་སུ་ཡི་རངས་གུས་བཀུར་རྒྱུན་དུ་ཞུ་བཞིན་པའི་ཐོག་ངོས་རང་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཙོ་བྱེད་བཞིན་པའི་སྐབས་དེར་གྲོས་ཚོགས་ཁང་ལ་གདན་ཞུ་ཐུབ་པ་འདི་ནི་སྐོམ་པ་ཆུ་འདོད་ལྟར་གྱི་འདུན་པ་ཡིན། དེ་བཞིན་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ང་ཚོའི་གྲོས་ཚོགས་ཁང་ལ་གཞུང་འབྲེལ་གདན་ཞུ་འབུལ་གཏན་འཁེལ་བའི་ཡོངས་ཁྱབ་གསལ་བསྒྲགས་བྱས་པའི་རྗེས། ང་ཚོའི་ཆབ་འབངས་ཀྱི་ཁྲོད་ནས་རྒན་དར་གཞོན་གསུམ་གྱི་ནང་ནས་བྱེད་ཕྱོགས་འདིར་བསྔགས་བརྗོད་ཡོད་ཅེས་ཡི་གེ་ཁྲི་སྟོང་མང་པོ་བཏང་བྱུང་། འདི་ནི་གཟི་བརྗིད་རེད་ལ། སུད་སིར་འཚོ་སྡོད་གནང་མཁན་བོད་མི་ཚོ་དང་ང་ཚོའི་དབར་གྱི་མཛའ་མཐུན་གྱི་རྣམ་པ་ཞིག་ཀྱང་རེད་ཅེས་གསུང་གི་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སུད་སི་རྒྱལ་ཡོངས་གྲོས་ཚོགས་ཁང་དུ་ཆིབས་བསྒྱུར་གྱིས་གྲོས་ཚོགས་ནང་གི་མཛད་འཆར་མཇུག་སྒྲིལ་མ་གནང་གོང་། སུད་སི་རྒྱལ་ཡོངས་གསར་འགོད་ཁང་གི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གསར་འགོད་པ་50་ལྷག་ཙམ་གྱི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དེ་ལྟར་བཀའ་གནང་སོང་། So then I think, irrespective whether believer or non-believer, I think people should educate, pay more attention about our inner value. ངོས་ཀྱིས་ཆབ་སྲིད་ཀྱི་འགན་དབང་མི་མང་ནས་འོས་འདེམས་ཞུས་པའི་དབུ་ཁྲིད་ལ་རྩིས་སྤྲོད་ཀྱིས་ཆབ་སྲིད་ཀྱི་ལས་ཀ་མེད། རྒན་ཡོལ་ཡིན། ངོས་རང་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་ཁོར་ཡུག་ལ་སེམས་འཚབ་ཆེན་པོ་འདུག། གང་ཡིན་ཟེར་ན་བོད་ཀྱི་ཁོར་ཡུག་ལ་ཉམས་ཆག་འགྲོ་གི་ཡོད། ད་དུང་མུ་མཐུད་ཉམས་ཆག་ཕྱིན་ན་བོད་མི་ས་ཡ་6་ཙམ་མིན་པར་ཉེ་འབྲེལ་རྒྱལ་ཁབ་ཁག་གི་མི་མང་ཚོར་དཀའ་ངལ་ཆེན་པོ་ཡོང་ངེས། གང་ལ་ཞུས་ན་ཉེ་འབྲེལ་རྒྱལ་ཁབ་ཁག་གི་ཆུ་མགོ་དེ་བོད་ལ་ཐུག་ཡོད། དེ་རྩིས་ཁྱོན་ཡོངས་ནས་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་གནང་རོགས་ཅེས་འབོད་སྐུལ་ཀྱང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་ཕུན་གྱིས་སུད་སིའི་རྒྱལ་ས་བན་གྱི་གྲོས་ཚོགས་ཁང་གི་མདུན་ནས་ཞུ་གི་ཡོད། ཕྱི་ཚེས་17་ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ཕེབས་བསུ་ཞུས་འདུག། གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཇོན་ཧྥ་རན་སོས་ཧམ་བར་མཆོག་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མི་ཡོངས་ཀྱི་ངོ་ཚབ་མཚོན་གནང་གི་ཡོད་པར་བརྟེན། ད་རེས་སྲིད་སྐྱོང་མཆོག་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་མགྲོན་འབོད་ཞུ་ཐུབ་པར་ཧ་ཅང་དགའ་ཚོར་ཆེན་པོ་གནང་བཞག། ཚོགས་གཙོ་ཇོན་ཧྥ་རན་སོས་མཆོག་གིས་སྲིད་སྐྱོང་མཆོག་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པས་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚན་པ་དང་། ཡང་ཧྥ་རན་སིའི་གྲོས་ཚོགས་ཀྱི་ཡོ་རོབ་ལས་དོན་ཚན་པའི་ནང་དུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་གནང་ཡོད་པའི་སྐོར་སོགས་ཀྱི་ལས་དོན་རྣམས་གསལ་བཤད་གནང་ཡོད་པ་རེད། ཕྱོགས་མཚུངས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཧྥ་རན་སིའི་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱིས་ཡུལ་དེའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་། འདྲ་མཉམ། འཆམ་མཐུན། དམངས་གཙོ་སོགས་ཀྱི་རིན་ཐང་དེ་དག་ལ་གལ་ཆེར་འཛིན་པའི་སྲོལ་རྒྱུན་དེ་རྒྱུན་འཛིན་ལག་བསྟར་གྱིས་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་གྱི་དུས་ཚོད་འདིར་ཆོད་སེམས་བརྟན་པོས་རྒྱབ་སྐྱོར་གནང་བར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུས་གནང་འདུག། བདུན་ཕྲག་འདིའི་ནང་བོད་དུ་སྐུ་ལུས་མེར་སྲེག་གི་གནས་ཚུལ་ཅིག་བསྐྱར་དུ་བྱུང་བཞག། ཕྱི་ཚེས་16་ཉིན་བོད་མདོ་སྨད་འཛམ་ཐང་ཇོ་ནང་དགོན་ཆེན་གྱི་ཉེ་འགྲམ་དུ་དགུང་ལོ་20་སོན་པའི་བུད་མེད་ཕྱུག་མཚོ་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་གྱིས་སྐུ་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་ཡོད་པ་རེད། ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་མཁན་རྡ་ས་ནས་ཚངས་དབྱངས་རྒྱ་མཚོ་ལགས་ཀྱིས་གསུངས་ན། ཕྱུག་མཚོ་ལགས་སྐུ་ལུས་མེར་སྲེག་བཏང་ས་ད་གར་འདས་གྲོངས་ཕྱིན་ཡོད་པ་དང་། སྐབས་དེར་ས་གནས་མི་མང་གིས་ཁོང་གི་སྐུ་ཕུང་འཛམ་ཐང་ཇོ་ནང་དགོན་ཆེན་དུ་འཁྱེར་ནས། དགོན་པའི་བླ་སྤྲུལ་དགེ་འདུན་རྣམ་པས་འཕོ་ལུང་དང་བསྔོ་སྨོན་གསུང་འདོན་གནང་བའི་རྗེས་སུ་སྐུ་ཕུང་རང་ཁྱིམ་དུ་འཁྱེར་འདུག། རྫོང་སྲིད་གཞུང་དང་ས་གནས་ཉེན་རྟོག་ལས་ཁུངས་སོགས་ཀྱིས་དེ་སྔོན་རང་ལུས་མེར་སྲེག་བཏང་གནང་མཁན་ཚོར་བཙན་བཀའ་བཏང་པ་ནང་བཞིན། ཕྱུག་མཚོ་ལགས་ཀྱི་སྐུ་ཕུང་ཉིན་ད་གའི་མཚན་མོར་ཞུགས་འབུལ་བྱ་དགོས་བྱུང་བཞག། ཡང་ད་རིང་ཕྱི་ཚེས་18་ཉིན་མདོ་སྨད་རྨ་ཆུ་ཁུལ་ཕ་ས་གཅེས་སྐྱོང་ཚོགས་པས་བསྐྱར་དུ་རང་མི་རིགས་ཀྱི་ཆེད་དང་རི་སྐྱེས་སྲོག་ཆགས་ཀྱི་ཆེད། དེ་བཞིན་མེས་རྒྱལ་ལྗང་ལྡན་གྱི་དོན་དུ་མ་སྐུལ་དང་བླངས་ཀྱིས་ཕ་ས་ཕ་ཡུལ་ལ་གཅེས་སྤྲས་བྱས་ཏེ། གད་སྙིགས་གཙང་ཕྱགས་ཀྱི་ཁོར་ཡུག་གཙང་མ་བཟོ་རྒྱུའི་ལས་དོན་གནང་འདུག། ཉེ་བའི་ལོ་འདིའི་ནང་རྨ་ཆུ་ཁུལ་གྲོས་མཐུན་དང་བླངས་ཀྱིས་ཡ་རབས་སྤྱོད་བཟང་གི་ཕྱོགས་སུ་གོམས་པས། མི་རིགས་ཀྱི་སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས། མདོར་ན་མི་རིགས་རང་གི་རིག་གཞུང་དང་དར་སྤེལ་དང་འཛིན་སྐྱོང་ཐད་ལ་དོ་སྣང་དང་ཁུར་ལེན་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར། ང་ཚོ་བོད་ནས་གནས་ཚུལ་ཤེས་རྟོགས་བྱུང་། ཕ་ས་གཅེས་སྐྱོང་དང་ཕ་ནོར་རྒྱུན་འཛིན་གྱི་ཐད་ནས་དགོན་སྡེ་སོགས་གཙོ་བོར་བྱས་ཏེ། སྐྱ་སེར་གཉིས་ཀྱིས་རང་མོས་ཀྱི་ཁོར་ཡུག་བདག་སྐྱོང་དང་གཅེས་སྤྲས་ཆེད་དུ་ཕ་ས་གཅེས་སྐྱོང་ཚོགས་པ་དང་ཀུན་ཕན་ཚོགས་པ་སོགས་བཙུགས་ཡོད། ཁོར་ཡུག་གཙང་སྦྲའི་ཐད་ཀྱི་ཚོགས་པ་དག་གིས་གྲོང་རྡལ་དང་ཡུལ་ཚོ། དགོན་པ་སོགས་ནས་རེས་མོས་གནང་སྟེ་གོམ་པ་བསྐྱོན་ནས་གད་སྙིགས་གཙང་ཕྱགས་དང་ཁྱིམ་ལུད་སྒྲུག་པ་སོགས་ཀྱི་བྱ་འགུལ་ཡང་ནས་ཡང་དུ་སྤེལ་གནང་ཡོད་པ་མ་ཟད། རི་སྐྱེས་སྲོག་ཆགས་སྲུང་སྐྱོབ་དང་རྩྭ་དང་རྩི་ཤིང་ལ་གཅེས་སྤྲས། མཁའ་དབུགས་དྭངས་གཙང་དང་འཚོ་གནས་སྲ་བརྟན་སོགས་ཀྱི་ཐད་བྱ་འགུལ་སྤེལ་བཞིན་ཡོད་པའི་སྐོར་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བྱུང་། ཁམས་ཡུལ་ཤུལ་སྐྱེ་རྒུ་མདོར་ས་ཡོམ་བརྒྱབ་ནས་ད་ཆ་ལོ་3་ཕྱིན་པའི་རྗེས་སུ་བོད་མི་མང་པོར་ད་དུང་ཡང་སྡོད་ཁང་མེད་པ་དང་ཁང་པ་གསར་རྒྱག་བྱས་པ་ཁྲིམས་མཐུན་མིན་ཚུལ་གྱིས་རྒྱ་གཞུང་གིས་ཡང་བསྐྱར་བཤིག་པ་སོགས་དཀའ་ངལ་མང་པོ་འཕྲད་བཞིན་འདུག། ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བའི་ནང་། སྐྱེ་རྒུ་མདོའི་ས་ཡོམ་རྗེས་ཀྱི་བསྐྱར་གསོའི་ལས་དོན་ལེགས་གྲུབ་བྱུང་ཡོད་ཚུལ་རྒྱ་ནག་གཞུང་གི་འབྲེལ་ཡོད་གསར་འགྱུར་ནང་གནས་ཚུལ་ཐོན་ཡོད་ན་ཡང་། སྐྱེ་རྒུ་མདོ་ས་གནས་ཀྱི་སྤྱིར་བཏང་མང་ཚོགས་མང་པོ་ཞིག་སྔར་བཞིན་སྡོད་གནས་མེད་པར་ལྷག་ཡོད་པ་མ་ཟད། ཁ་ཤས་ཀྱིས་ཁང་པ་གསར་རྒྱག་བྱས་པ་དེ་ཚོ་ཁྲིམས་མཐུན་མིན་ལུགས་བརྗོད་དེ་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་སྒོ་ནས་གཏོར་བཤིག་དང་གཞུང་བཞེས་བཏང་བ། དེར་ངོ་རྒོལ་བྱེད་མཁན་ཚོ་འཛིན་བཟུང་བཙོན་འཇུག་དང་གཅར་རྡུང་གཏོང་བཞིན་འདུག་དཔེར་ན། ཉར་ཆ་ཤང་སེ་ཞེས་པའི་ས་གནས་སུ་ཁང་པ་200་གཏོར་བཤིག་བཏང་འདུག་ལ། བཀྲ་ཤིས་དར་ཐང་ས་གནས་སུ་ཁང་པ་100་ལྷག་བཤིག་ཡོད་པ་དེ་ཚོ་ཚང་མ་གཞུང་གི་མ་ཡིན་པར་མི་སྒེར་པའི་རེད་འདུག་ཁང་པ་རིན་གོང་ཆེ་ཤོས་རྒྱ་སྒོར་ཁྲི་80་ནས་60་བར་རེད་འདུག་ལ། ས་ཁང་གི་བདག་པོ་ཁ་ཤས་ཀྱིས་ཁང་པ་བཤིག་མ་བཅུག་པར་ངོ་རྒོལ་བྱས་པར་བརྟེན། ད་ལྟ་བུད་མེད་ཁ་ཤས་ཐེ་བའི་མི་གྲངས་གསུམ་ལྷག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འདུག་དེ་ཚོའི་ཁྲོད་ནས་བུད་མེད་ལྔ་དྲུག་ཅིག་ལ་རྒྱ་མིས་ཉེས་རྡུང་དྲག་པོ་བཏང་རྗེས་ད་ལྟ་སྨན་ཁང་ནང་སྐྱེལ་དགོས་བྱུང་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་མཆོག་གིས་བོད་ནང་གཟིགས་སྐོར་དུ་ཕེབས་རྒྱུའི་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་བཞག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་ན་ཝི་པི་ལེ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ནང་གི་ཝེ་སིག་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཁ་སང་དགེ་ལས་སློབ་ཕྲུག་ཡོངས་ལ་འགྲོ་བ་མིའི་ཐོབ་ཐང་སྐོར་གསུང་བཤད་གནང་གྲུབ་པའི་རྗེས་ཀྱི་དྲི་བ་དྲིས་ལན་གྱི་དུས་ཚོད་སྐབས། ལྷོ་ཨ་ཧྥེ་རི་ཁའི་བོད་ཀྱི་སྐུ་ཚབ་དོན་གཅོད་མི་འགྱུར་རྡོ་རྗེ་ལགས་ཀྱིས་ན་ཝི་པི་ལེ་མཆོག་ལ་ད་ལྟའི་བོད་ནང་གི་ཛ་དྲག་ཆེ་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ཡང་སྒོས་2009་ནས་བཟུང་གཞིས་བཞུགས་བོད་མི་115་ས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐུ་ལུས་མེར་སྲེག་བཏང་གནང་བའི་གནད་དོན་ཞུས་པའི་སྐབས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་མཁྱེན་རྟོགས་གསལ་པོ་ཡོད་པ་མ་ཟད། དེའི་ཐད་ཐུགས་འཚབ་ཆེན་པོ་ཡོད་པའི་སྐོར་གསུངས་ཏེ། དུས་ཚོད་གཏན་འཁེལ་བྱུང་མེད་པ་མ་གཏོགས་རྒྱ་ནག་ཙམ་མ་ཡིན་པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་སྟངས་གཟིགས་རྒྱུའི་ཆེད་དུ་གཟིགས་སྐོར་ལ་ཕེབས་རྒྱུའི་འབད་བརྩོན་གནང་བཞིན་ཡོད་པའི་སྐོར་གསུངས་བཞག་མོན་གྷོ་འདོད་རྒུ་གླིང་གཞིས་གྲོང་བརྒྱད་པའི་ན་གཞོན་ཁག་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་མ་ཧཱ་རཱཤ་ཏྲ་མངའ་སྡེའི་ནང་བོད་དོན་དྲིལ་བསྒྲགས་ཀྱི་ཆེད་ཕྱི་ཟླ་4་པའི་ཚེས་2་ཉིན་མོན་གྷོ་གཞིས་ཆགས་ནས་འགོ་འཛུགས་གནང་བའི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་ཕྱི་ཚེས་14་ཉིན་མཇུག་སྒྲིལ་གནང་འདུག་གོང་ཞུས་ན་གཞོན་དེ་རྣམས་ནས་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་ཆེ་ཁག་པུ་ནེ་དང་ཀོ་ལ་པུར། ཀ་རད། ས་ཏཱ་ར། མུམ་བའི། ཐ་ནེ། ནཱ་སིག། ཨོ་རང་ག་བཱད། ཨམ་ར་ཝ་ཏི། ནཱག་པུར། ཤོ་ལ་པུར་དང་ཡང་བན་དྷ་ར་བོད་མིའི་གཞིས་ཆགས་བཅས་སུ་སྦག་སྦག་ཞོན་ནས་སྐོར་སྐྱོད་གནང་བའི་སྐབས། བོད་ནང་གི་ཛ་དྲག་གནས་སྟངས་སྐོར། མ་ར་ཐི་དང་དབྱིན་ཡིག་སོགས་སྐད་ཡིག་འདྲ་མིན་ནང་བྲིས་པའི་སྦྱར་ཡིག་དང་ཡིག་ཆ་གང་མང་འགྲེམས་སྤེལ་གནང་ནས། ཁུལ་དེའི་ནང་གི་རྒྱ་གར་མང་ཚོགས་ལ་བོད་དོན་གོ་རྟོགས་སྤེལ་གནང་བ་དང་། བོད་མི་ཚོར་རྒྱབ་སྐྱོར་སྔར་བས་ཤུགས་ཆེ་བ་ཡོང་རྒྱུའི་འབོད་སྐུལ་ཡང་ཞུས་གནང་འདུག་ཐེངས་འདིའི་བདུན་གཅིག་གི་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་གནས་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།